ཨེ་ནི་གཙུག་ལག་ཁང་བཞེངས་པ་དང་ཅིག་སྐུ་གསུང་ཐུགས་རྟེན་འབྱོར་པོ་ཡོད་པ་གཅིག་པོ་གིས་བསྟན་པ་གནས་ཡག་སྐད་ཆ་མ་རེད། ཟེར་ད། གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གིས་རིགས་པའི་ལམ་ནས་གཏན་ལ་ཕབ་བཞག་པ། དེ་རིང་ཁ་སང་དུས་ཚོད་ལ་ཡ་ཅིག་རྣམ་དཔྱོད་ལྡན་པའི་མི་སུ་ལ་ཡིན་ནའི་ཅིག་སངས་རྒྱས་པའི་ལྟ་གྲུབ་དེ་གྱད་དེ་གཞི་ཡི་གནས་ཚུལ་ནང་ལ་ཨེ་ནི་སེམས་ཁམས་རིག་པ་སླེབས་ཀྱི་ཡོད་རེད། ཨེ་ནི་དེ་གྱད་དེ་ཕར་གཏན་ལ་ཕབ་ཡོང་དུས་ཙ་ནས་ཚད་མ་རིག་པའི་ཐོག་ནས་གཏན་ལ་ཕབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་བའི་སངས་རྒྱས་ཀྱི་ཆོས་དེ་བའི་ཆོས་ལུགས་འདྲ་འདྲའི་ནང་ནས་ད་མི་འདྲ་ཅིག་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ད་རིགས་པའི་ལམ་ནས་གཞི་ཡི་གནས་ཚུལ་གཏན་ལ་ཕབ། གཞི་བདེན་གཉིས་འདི་དེ་གཏན་ལ་ཕབ། དེའི་ཐོག་ནས་ཨེ་ནི་ཉོན་མོངས་ངོས་འཛིན་ཡག་ཅིག་དང་། ཨེ་ནི་ཉོན་མོངས་ཀྱི་གཉེན་པོ་ངོས་འཛིན་ཡག་བྱས་ནས། ཨེ་ནི་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ཡང་བདེན་བཞི་ཟེར་ནས་གསུངས་བཞག་པ་ལྟར་འདི་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་དཔེ་ཧ་ལམ་དཔེ་མིག་མཐོང་ལག་ཟིན་གྱི་མཛུབ་བཙུགས་ཡག་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་སྤྱིར་མིན་ན་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་ཅིག་གི་ད་ཞིབ་ཚགས་པོའི་ཐོག་ལ་ཡང་བཤད་རྒྱུ་ཡོད་བསྡད་པ་དེ་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ད་དེ་འདྲ་གི་བསྟན་པ་དེ་ཡུན་རིང་དུ་བོད་སྐད་ད་གནས་ཡག་དེ་ད་བསླབ་པ་སློབ་གཉེར་བྱས་ནས་རེད་ལ། ད་བསླབ་པ་སློབ་གཉེར་བྱེད་ཤེས་པ་འདི་ཨེ་ནི་ཅིག་ཚིག་སྐམ་པོ་རྐྱང་རྐྱང་མ་ཡིན་པ་སོ་སོའི་རྒྱུད་ཐོག་ལ་སྦྱར་ནས་བོད་སྐད་འདུག་དཔྱད་པ་བྱེད་ཡག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཞེས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་འདི་ཨེ་ནི་ཁོ་ཚང་ཡོང་གི་ཡོད་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། 敦巴是导师的意思，仪式的。དམ་ཆོས是正法，དམ是清净正确的意思，ཆོས是法，所以དམ་ཆོས就是清净的教法、正法的意思。རྣམ་གཉིས是两项、两个，ཏེ是一个连接词。སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། ལུང་是教，དང་是和与，རྟོགས་པ是证，仪式的。བདག་ཉིད是体性的意思，དུ它没有特别的意思，它是一个结尾词。ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། དེ是彼，该，它是一个代名词，这边指的就是上面讲的佛陀导师的教证两种正法。འཛིན是执持的意思，བྱེད་པ是做，སྨྲ是宣说讲的意思，བྱེད་པ是做，སྒྲུབ་པ是承办、修持的意思，ར是一个格位词，བྱེད་པ是做，ཁོ་ན是唯独、仅此，排除其他的可能性。ཡིན是是，དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། 好，我们跟着达赖喇嘛尊者的开示再来复习一次。 སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་བྱེད་ཡ་མ་གཏོགས་གཞན་ཡོད་མ་རེད་གསུངས་འདུག། 谢谢您的收看，我们下一集见，བཀྲ་ཤིས་བདེ་ལེགས།